ཆོས་ཅིག་ག་མ་བསླབས་པའི་ཁྱེད་རང་དགེ་བའི་བཤེས་གཉེན་དེ་དག་གསོལ་སྟོན་གྱི་ཟིག་འོ་འདྲ་དག་ད་དེ་ཅན་པོ་དེ་ངི་ཞིག་གི་སྤྲུལ་སྐུ་ངོས་འཛིན་ནི་ཅན་པོ་དེ་ངོ་མ་བོ་ཡིན་ནི་རེད། དག་ཆོས་ཟིག་ཅིག་ཟིག་ད་རུང་ཀ་ཟིག་མ་དགོས་ད་ཀ་ཁ་ག་ང་ཟིག་ག་བསླབ་བོ་ནི་མ་རེད། ད་ནི་དག་ཞ་ཡི་ཆུང་ཆུང་ཞིག་ག་གོས་ཆེན་གི་དག་ད་རེས་ཕྱག་གཡོག་ནང་གཡོག་ཡི་ཁྱེད་རང་ད་ནི་དེ་འཕྲོ་ཁྲི་ཐོག་བ་དེ་ད་ནི་དག་འོ་དག་ད་དགེ་བསྐོས་ཡིན་ནི་ཡིན་ན་འདི་འགྲོ་ད་གི་ད་ན་འདྲ་ཡིན་ན་དགོན་པ་ཁར་སང་གི་ཅིག་བདག་པོ་རྒྱབ་པའི་དེ་འདྲ་ད་ད་ངི་ཁར་སང་གི་ཟིག་བཤད་ནི་འདྲ་བོ་དག་སྤྲུལ་སྐུ་གཞན་ལ་དག་བསྐོར་ཉན་ནི་མ་རེད། དག་རང་ང་དེ་འཕྲོ་དག་བསྐོར་རེ་ཁྱེད་རང་ད་ནི་རང་གི་མདོར་ན་དག་ད་རེས་ཉེ་ས་ད་རྩ་ས་ད་དག་དེ་མོ་ཟིག་མ་གཏོགས་པ་གཞན་པ་ཟིག་གི་ནང་ང་དག་སྐྱེས་ན་ད་ནི་སྐྱེས་ན་ཅང་ཁས་མི་ལེན། དག་ངོ་མི་ལེན་ནི་ད་ནི་རང་གི་དག་ཉེ་ས་ཟིག་གི་ནང་ང་དག་བསྐོར་རེ་ད་ནི་དེ་འཕྲོ་དེ། དེ་དག་ནི་དག་ད་བཞེངས་དགོས་ནི་མ་རེད། ཅིག་ཅི་བ་དག་དགོས་ནི་མ་རེད། དག་དེ་འཕྲོ་དེ་ནི་དག་རྣམ་པའི་ཞ་ཆུང་ཆུང་འདི་ནི་མགོ་ཐོག་ལ་འཇོག་ཅི་ཟིག་དག་བ་ཟིག་གི་ཉན་འདྲེ་རེད། དེ་རིགས་འགྱོ་ནོ་དེ་འདྲ་ཟིག་ཟེར་ནི་འགྱུར་རེད། དག་ཆོས་མ་བསླབས་པའི་དགེ་བའི་བཤེས་གཉེན་དུ་གསོལ་བ་ཟེར་དེ་དེ་མོ་ཟིག་རེད་ནི། དེ་དེའི་ཕྱིར་ན་ཡིན་ན་དག་སྤྲུལ་སྐུ་ཆ་ག་ཡིན་ན་སྤྲུལ་སྐུ་ཟིག་ཅི་ཟིག་ཡོད་ནི་རེད་ཟེར་ན་དག་ང་འདྲ་ཟིག་མཚོན་ནི་ཡིན་ན་ལས་ཡོད་ཟེར་ནི་རེད། དག་སྤྲུལ་སྐུ་ལ་དག་ད་རེད། དད་པ་ཡོད་ནི་ཟིག་ཡིན། དག་ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་པོ་དད་པ་མེད་དེ་སྐྱག་པ་ཞིག་ཡིན། དག་ར་དད་པ་ལས་ཡོད། དག་དད་པ་ཡོད། དག་དེ་མ་དགོས་ང་ཆ་གི་འགྲོ་བ་མིའི་དག་ད་རེས་འདི་ན་ཚུར་བཟུང་བསྡད་ཀྱོ་ནི་ཆ་གི་ནང་ན་སྤྲུལ་སྐུ་ཡོད་ཀྱོ་རེད་ཟེར་ན་ཡོད་ཀྱོ་རེད། དག་ལས་ཡོད། དག་ཡོད་ཀྱོ་རེད། དག་དེ་ཡོད་ཀྱོ་རེད། དག་ཡོད་ནི་རེད། ཡོད་ནི་རེད། ད་ཡིན་ན་ད་ཁ་རྩང་དེ་རིང་གི་ཅིག་ལས་ལུགས་འདི་མོ་འཇམ་པོ་དེ་ང་ཚོ་འདྲ་ཡིན་ན་ཅང་ཨ་ཙི་ཨ་ཙི་ཕྱིར་གི་དུ་ལོག་ལྟ་ཅང་སྡུག་གོ་ཡིན་འདྲེ་ཅང་དེ་ཅང་ཁས་མི་ལེན་ནི་ཅན་པོ་ད་ནི་དག་དེ་ཆ་གི་སྐོར་དེ་ཅང་ཡིད་མི་ཆེས་ནི་ཅན་པོ་དག་དེ་ཡིན་རྒྱུ་རེད། དག་རེད། དེ་རིགས་ཡིན་གྱི་རེད། དེ་དེ་མ་གཏོགས་པ་ཕྱིར་ཡོད་ནི་རེད། དག་དག་སྤྲུལ་སྐུ་ཟིག་ཅི་ཟིག་ལས་ཡོད་རེད། དག་དེ་འདྲ་བ་ཟིག་གི་ནི་དག་དེ་ཆི་ཟིག་གི་ནང་ན་ཡོད་ཅག་གོ་ནི་མ་རེད། དག་ད་དཔེར་ན་དུད་འགྲོའི་ནང་ན་ཡོད་ན་ཆོག་ནི་རེད། མྱི་གི་ནང་ན་ཡོད་ན་ཆོག་ནི་རེད། ཤན་པའི་ནང་ན་ཡོད་ན་ཆོག་ནི་རེད། སྨད་འཚོང་མ་གི་ནང་ན་ཡོད་ན་ཆོག་ནི་རེད། དག་དེ་དེ་རེད། ལ་ལ་ཟིག་གི་འདི་གི་ཞིག་གི་དག་ད་རེད་སྤྲུལ་སྐུ་ཟིག་ཅིག་བསྡད་ཡོད་ནི་མ་རེད་ཟིག་ཁྱེད་རང་ཅིག་དེ་མོ་མ་གོ་གོ་མདོག་བྱ་ཁ་ཡི་དེ་རེད། དེ་འཇམ་པོ་དང་ཞིག་གི་ལ་ད་གཞི་ནས་ད་ཁིར་གི་ཅིག་གཞི་ནས་ཅང་ཆོས་ཟིག་རྒྱུ་དག་གོ་མ་འོ་འདྲེ་ནི་དག་དེ་ན་རང་ང་ད་ཅིག་ཕྱོགས་རིས་གི་སྐད་ཆ་ཁ་ཁ་ཟིག་གི་དོན་དག་ཟིག་རེད་མ་གཏོགས་པ་དེ་བས་ཅང་མ་རེད། སྤྲུལ་སྐུ་ཟིག་ཅི་ཟིག་ཡོད་ལས་ཡོད་རེད། ཡོད་ནི་རེད། དེ་འཕྲོ་དག་རེད། དེ་ངོས་བཟུང་གི་བསྡད་ནི་ཆ་ག་དེ་ན་བརྒྱ་ཆ་100བོ་བསྡད་གི་མིན་གྱི་རེད་ཟེར་ན་དེ་ག་ལ་ཡིན། ངོས་བཟུང་ནོ་ནང་ན་བླ་མ་བཟང་ང་ཞིག་གིས་དག་བཟུང་ནོ་ཡིན་གྱི་ཡོད་ཀྱི་རེད། རེད། དེ་མོ་རེད། ད་ནི་དག་ད་འོན་ཀྱང་དེང་སང་འདི་ན་དེ་འཕྲོ་ཅིག་དམིགས་ཡུལ་སྣ་མང་སྣ་ཚོགས་པ་གི་སྒོ་གི་ནི་དག་ཅིག་དེ་འཕྲོ་དག་ཅིག་དག་དེ་མོ་དག་ཅིག་ད་འདྲ་མི་འདྲ་མང་བོ་དག་ལས་བསྡད་ནོ་དེ་འཇམ་པོ་འདྲ་ཟིག་དེ་ན། འོ་དག་ད་རེད། ད་ང་འདྲ་ཡིན་ན་ད་ནི་ཆི་རེད་ཟེར་གྱི་ན་ནི་དག་ཅང་ཡིད་ཆེས་ནི་མ་རེད། ཉིན་མཚན་ཉིན་པར་ཟ་ངས་ཅིག་དེ་མོ་འདྲ་ཅིག་ཡིད་ཆེས་འདྲ་དེ་རིགས་བརྫིས་འོང་ན་དེ་དགོས་པའི་དབང་གིས་དག་དེ་བཤད་ནི་དྲང་དོན་ཟིག་ཡིན་རྒྱུ་རེད་ནི་མི་དག་དེ་ཡིན་རྒྱུ་མ་རེད། དག་རེད། དག་དེ་ངོ་མ་བོ་དག་བཤད་ན་དག་ཅང་ཡིད་ཆེས་རྒྱུ་མ་རེད། ཁ་སང་དེ་རིང་གི་ལས་ལས་ཡིད་དེ་རིགས་དག་དེ་ངོས་འཛིན་ཡིན་ན་ཅང་ཡིད་ཆེས་ནི་མ་རེད། ཡིན་ན་བསམ་ནི་མ་རེད། ཡིད་ད་ཆེས་ནི་མ་རེད། འོ་དེ་ཟིག་གི་ནི་དག་མདོར་ན་དེ་མོ་རེད། འོ་ཕྱིར་དག་ཡོད་ནི་རེད་ཟེར་ན་ཡོད་ནི་རེད། དག་ད་རེད། དད་པ་དག་འཇོག་ནི་རེད་ཟེར་ན་འཇོག་ནི་རེད། ཕྱིར་ཡོད་ནི་རེད། བྱེ་བྲག་གི་ཅིག་དེ་མོ་དག་དག་དེ་བས་དེང་སང་འདི་ན་སྣ་མང་སྣ་ཚོགས་པ་ཡི་ཁྱེར་འོང་ད་ནི་དག་རང་རང་གི་ཅིག་དེ་མོ་དག་དམིགས་ཡུལ་སྣ་མང་སྣ་ཚོགས་པ་གི་ཅིག་དེ་མོ་ལས་གི་འདུག་ག་འོ་དེ་ཅན་པོ་ལ་ཅང་དག་ད་རེད། དེ་དད་པ་ཅང་དག་འཇོག་ནི་དད་པ་ཅང་འཇོག་ནི་མ་རེད། རེད། འོ་དེ་འདྲ་ཟིག་གི་ནི་ཅང་ཕྱག་ཅང་འཚལ་ནི་མ་རེད། དེ་འདྲ་བ་ཟིག་གི་ཅང་ཁས་ལེན་ནི་མ་རེད། ཡིད་ཆེས་དེ་ནི་དག་ཡིན་ནི་མ་རེད། འོན་ཀྱང་ཡང་ཅིག་དེ་འཕྲོ་དག་ད་རེད་ཅིག་དེ་མོ་འདྲ་བརྫིས་འོང་ན་དག་ད་རེད་བརྫིས་ནོ་དག་ད། སོ་སོའི་སྐྱེ་བོ་ཟིག་ག་དྲང་དོན་ངེས་དོན་བཤད་ཀྱི་ཡོད་མ་རེད། ད་ནི་དག་ད་དེ་དག་དེ་མོ་ཟིག་ཡིན་འདྲེ་ནི་མི་དོན་གི་ཐོག་ནས་དག་འོ་ཡ། འོ་དག་དེ་མོ་རེད། དག་དཀའ་མོ་རེད། དག་ད་དེ་མོ་ཟིག་ག་རང་ང་དེ་མོ་ཆུང་ཆུང་དེ་ཅན་པོ་དེ་མྱང་འདི་མྱང་མ་བསླབས། ཆོས་མ་བསླབས་པའི་དགེ་བའི་བཤེས་གཉེན་ཟིག་གི་ད་དེ་ཅན་པོ་འདྲ་ཟིག་ཡིན་གྱི་རེད། ཆོས་མ་བསླབས་བཞིན་དུ་དགེ་བའི་བཤེས་གཉེན་གི་ལོག་འགྱོ་ཁ་མི་ཡིན་གི་ཡིན་ན་བས། དེ་དེ་མོ་རེད་ནི་དག་དེ་རྣམ་པ་ཐམས་ཅད་པོ་ད་ནི་དག་དེ་སེམས་མ་འཇོག་དགོས་འདྲེ། དག་ང་ཅག་གི་དག་ཆོས་ལ་དད་པ་ཡེད་དགོས་ནི་རེད། དག་རེད། ཡིན་ན་རྨོངས་དད་ཟེར་གྱི་དེ་རྩ་བ་ནས་ཡེད་ཉན་བ་འདི་ཟིག་གི་ད་རྨོངས་དད་ཆི་ག་ཡེད་ད་ནི་དག་ང་ཅག་གི་རྒྱ་ཆེའི་མང་ཚོགས་ཀྱི་ད་ནི་དག་རྨོངས་དད་དེ་རྩ་བ་ནས་ཡེད་ཉན་ནི་མ་རེད། དག་དད་པ་ངོ་མ་བོ་དག་འཇོག་དགོས་ནི་རེད། རེད། དེ་དེ་རེད། དག་དེ་ཡིན་ཟིག་གི་ནི་དག་དད་པའི་གནས་མ་ནོར་བ་ཟིག་ལ་དག་དེ་དཀོན་མཆོག་གསུམ་དེ་མོ་ཟིག་ག་དད་པ་འཇོག་དགོས་འདྲེ། དག་དེ་ཡིན་ན་དད་པ་འགྱུར་བ་མེད་པ་ཟིག་ཡོད་དགོས་འདྲེ། ཡིན་ན་ད་ནི་དག་དེ་རེད་ཤོབ་བཤད་དེ་མགོ་སྐོར་གོ་ད་ནོ་ཅང་དག་ད་རེད་དད་པ་འཇོག་དགོས་དོན་ཅི་ག་ཡོད་ནི་མ་རེད། འོ་དེ་མོ་རེད་ནི། དེའི་ཕྱིར་ན་ནི་དག་ཆོས་མ་བསླབས་པའི་དག་དགེ་བའི་བཤེས་གཉེན་དུ་མངའ་གསོལ་བ་ཟེར་དུས་གསོལ་བ་ཟེར་དུས་དེ་ད་དེ་མོ་ཟ་ཟེར་འགྲོ་ཆོས་ཅི་ག་བསླབ་དགོས་འོ་ནི་མ་རེད། དག་རང་དང་གོང་གི་དགེ་བའི་བཤེས་གཉེན་ཡིན་གཅིག་ཡིན་མིན་ཡིན་ཟེར་ཚར་དུས་ཚར་སོང་དུས་དེ་བས་ཅི་ག་དགོས་ནི་མ་རེད། གསོལ་བ་རྣམས་དག་ཆོས་ཕྱོགས་རིས་མེད་པ་ཀུན་གྱིས་མ་ཤེས་ཟེར་ནི་རེད། དག་གཅིག་ལ་གཅིག་ཆོས་ཀྱི་ཁ་འཛིན་བྱེད་པོ་བྱེད་ཆེན་པོ་བྱེད་ཀྱི་ད་གྲུབ་མཐའ་གི་ཁ་འཛིན་ཡིན་དག་རེད། གྲུབ་མཐའ་གི་ཁ་འཛིན་གྱི་ཁྱེར་འོང་ད་ནི་དག་སྤྲུལ་སྐུ་ཟིག་ཏུ་ཡིན་ནི་ཡིན་ན་ད་ཁིར་གི་ཁ་འཛིན་གྱི་ཁྱེར་འོང་ངེས་གྲོགས་གི་དེ་འདྲ་དག་གདན་ས་རེད། ངེས་གྲོགས་གི་དགོན་པ་གི་དག་ད་རེད་དག་ཅིག་སྤྲུལ་སྐུ་རེད་ཟེར་དག་དེ་སུ་བརྩིས་ན་ཡང་ཨ་ཙི་ཨ་དྲག་གི་དགོན་པ་ཟེར་ན་ད་ངེད་གི་སྤྲུལ་སྐུ་རེད་ཟེར་ཁྱེར་འོང་ད་ནི་དག་ད་ འོ་དེ་མོ་ཡི་ཁྱེར་འོང་ད་ནི་རེད། དེ་ང་ཅག་གི་འཇིག་རྟེན་པའི་ལུགས་ལ་དེ་གི་ཅིག་དེ་གཏོར་མ་རང་སྐྱེས་སྔུན་ན་འཕེན་ཟེར་གྱི་ཟིག་འགྲོ་བོ། དེ་གཏོར་མ་ཅིག་འཕེན་དགོ་ན་མ་ཡི་ཟིག་གི་སྔུན་ན་འཕེན་དོན་མ་ཁ་རང་གི་ཁྱིའི་སྔུན་ན་མི་འཕེན་ནི་ཟེར། དེ་མོ་ཟེར་གྱི་ཟིག་འགྲོ། དེ་ཚོ་དེ་རིགས་དཔེ་བཞག་ན་ཡང་ཅིག་དེ་གི་དཔེ་འཇོག་ས་དང་འཇོག་བྱེད་གཉིས་ཀ་ཅིག་བར་ཐག་ཆེ་ཞེས་སོང་ནོ། ཨ་ཙི་མི་ཡག་ག་ད་ད་མ་ཡག་ན་ད་ནི་ཤི་དེ་མོ་འཛི་ག་འདྲ་བོ་ཡི་ཁྱེར་འོང་ད་ནི་ཨོ། དེ་མངལ་གི་དེ་སྐྱེ་དགོས་དེ་རེད་བ། དེ་འདྲ་དེ་མངལ་གི་ཚ་མོ་སྐྱེ་དགོས། མངལ་གི་སྲང་མོ་སྐྱེ་དགོས། ད་དེ་མིན་ན་ཚ་མོ་སྲང་མོ་མ་ཡོད་ན་ད་ནི་ནམ་པའི་གང་ལྟར་དེ་གི་འདི་ཉེ་སྐོར་ཟིག་གི་ནང་སྐྱེ་དགོས། དེ་བས་ཧ་ན་སྐྱེ་མི་ཉན་ཟེར། དེ་མོ་འདྲ་བོ་དེ་གི་བརྫིས་ཁྱེར་འོང་དུས་དེ། ད་དེ་མོ་ཁ་གི་མ་བརྫིས་ན་དེ་གི་དོན་གི་དེ་མོ་འདྲ་ཡི་ཁྱེར་འོང་དུས་དེ་ཡང་གཞན་པ་རྣམས་ལ་དེ་གི་དད་པ་མེད་ཀྱི་རེད་རྒྱུ་རེད། དེང་སང་གི་མྱི་ཐམས་ཅད་པོ་དེ་གི་སྐྱོན་འདོགས་ནས་ནི་དེ་མཁས་ནི་རེད། དེ་གི་དག་སྣང་བཞེངས་ནི་ནི་དཀོན་ནི་རེད། དེ་ཡིན་ཟིག་གི་ནི་དེ་གི་འོ་ད་ད། དེ་མོ་ཟིག་རེད་ཟེར། ངོ་མ་གཅིག་གི་གཉིས་ངོ་མ་འོ་དེ་ཡིན་ན་ཤེས་ནི་མ་རེད། ད་ནི་ཡིན་ན་དེ་གི་ད་མ་རེད་བསམ་འཇོག་འདྲ་དེ་གི་རེད། ངུ་ཚོ་འདྲ་དེ་མོ་གི་དེ་གི་དད་པ་མེད་ནི་ཆ་གི་དེ་མོ་གི་ལོག་འགྱོ་ནི་རེད་ནི། དེ་དེའི་ཕྱིར་ན་འོ་དེ་གི་དེ་ཆ་གི་སྐོར་དུ་དེ་གི་བཀའ་འདྲི་དེ་གི་ཆོས་དེ་ཡག་ཡི་བཞེངས་དགོས་ཀྱི་ཟིག་འདྲི་ཟིག་དཔེར་ན་སྤྲུལ་སྐུ་ཟིག་ངོས་འཛིན་ནི་བཞག་ནི་ཡིན་ན་ད་ནི་དེ་གི་ད་དེ་དོན་གི་ཐོག་ན་ཡིན་ན་ཐང་མིན་ན་ཐང་ཅང་ཟེར་ཤེས་ནི་མ་རེད། ད་ནི་ཁིར་གེ་སློབ་སྦྱོང་ཡག་ཡེ་སྐབས་ཤིག་ཡིན། ད་ནི་དེ་གི་ཐོས་བསམ་ཡག་ཡེ་སྐབས་ཤིག་རེད། དེའི་ཐོག་ལ་ནི་དེ་གི་ད་དེ་གི་དབང་རྒྱུན་དང་ནི་དེ་གི་ཁྲིད་རྒྱུན་དང་ནི་དེ་མོ་ཆ་ག་ཡག་དེ་གི་ལེན་སྐབས་ཤིག་དེ་འདྲ་དེ་གི་དགེ་རྒན་གི་ནི་ཡར་བླ་མ་ཡག་བཞག་གི་དེ་རིགས་ཁྱེར་འོང་ན་ནི་ཡིན་ན་ནི་དེ་གི་སང་ནང་མདོར་ན་དེ་གི་དོན་གི་ཐོག་ན་ཡིན་རུང་འདྲ་མིན་ན་མིན་རུང་འདྲ་དེ་གི་མདོར་ན་དེ་གི་བསྟན་པ་དང་སེམས་ཅན་ལ་དེ་གི་ཕན་ཐོགས་ནི་གི་ལོག་འོང་ནི་ར། དེ་གི་སང་ནང་ཆེ་ཡོང་དུས་དེ་དེ་མོ་དེ་དགོས་ཡག་གི་ཟེར་འདྲ། གཞན་ག་དེ་སྐྱག་ཅན་ཅིག་དགོས་བ་གི་ཟེར་འདྲ་རེད། དེ་གི་གཅིག་ལ་གཅིག་དེ་གི་ཆོས་ཀྱི་དེ་གི་ཁ་འཛིན་ཆེན་པོ་བྱེད་ཟེར། ད་ཆོས་ཀྱི་ཁ་འཛིན་ཡི་ཁྱེར་འོང་ད་ནི་ཁོང་ར་བོ་ཅིག་རེད། ཁྱེད་ར་བོ་ཅིག་རེད་ཟེར་ཡི་དེ་གི་ཐག་པ་རང་ས་ན་བདེན་པའི་ཁ་བཟང་མི་སར་སོང་རེད། གུ་རུ་རིན་པོ་ཆེ་གི་ད་ཅང་ཁ་འཛིན་ཅང་ཡེ་གི་འདུག་དགོས་ནི་མ་རེད། དེ་གི་ཐག་པ་གང་ཅན་པོ་ཡིན་ན་ད་ནི་ཁིར་གི་ཁིར་གི་རང་ས་རང་ས་ནས་བཤད་བྱུང་ན་ཉན་ཐོས་བཤད་ཀྱི་དེ་ཁིར་གི་དེ་ཡིན་ནི་རེད། རང་སངས་རྒྱས་གི་བཤད་ཀྱི་དེ་ཡིན་ནི་རེད། དེ་གི་འོ་དེ་མོ་ཡིན་ནི་རེད། དེ་གི་ཉན་ཐོས་ཡིན་ན་ཉན་ཐོས་གི་ནི་དེ་གི་དེ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བཅོམ་ལྡན་འདས་ཀྱིས་བསྐོར་རེ་ཁྱེར་འོང་ད་ནི་དེ་གི་ཉན་ཐོས་རྣམས་ཀྱི་གང་ཟག་གི་བདག་མེད་རྟོགས་ནས་དགྲ་བཅོམ་པ་དེ་གི་ཐོབ་རྒྱུ་བོ་དེ་ཅིག་སླ་བ་ཡོད་ནི་མ་རེད། དེ་གི་ཁིར་གི་བདེན་པ་ཡིན་ནི་རེད་རེད། དེ་དེ་རེད། དེ་གི་ད་དེ་མི་ཡི་དེ་ཁྱེར་འོང་ད་ནི་ཡུལ་ཐོག་ཟིག་གི་མ་ར་ནི་དེ་གི་གཞན་པ་ཟིག་ད་གཉིས་ཀ་བསྡུར་རེ་ཁྱེར་འོང་ད་ནི་ཁྱོད་ཉན་ཐོས་གི་ཐེག་པ་རེད། ང་དེ་གི་ད་རེད་དབུ་མ་རེད་ཟེར་ཡི་དེ་རིགས་ཁ་འཛིན་གཉིས་ད་ནི་དེ་རིགས་དེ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 ་གི་རྩ་གི་ད་ནི་རྩོད་པ་དེ་གི་མང་བོ་མང་བོ་འཕེལ་རེ་ཁྱེར་འོང་དེ་ནི་དེ་ཕྱིར་ན། དེ་མོ་རྩོད་པ་མང་བོ་འཕེལ་རེ་ཁྱེར་འོང་ན་ཅང་དོན་དག་འོང་ནི་མ་རེད། དེ་ཕྱིར་ན་ཐེག་པ་རང་རང་གི་ཁ་དེ་འདི་ས་ན་བདེན་ནི་རེད་ན་རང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 ་གི་དེ་ཉམས་ལེན་ཉིད་ད་ད་ན་དེ་ཡག་ནི་རེད་གསུངས་རེད། ཅོག་གེར་ཞོག་དང་གསུངས། ཅོག་གེར་ཞོག་ད་ཐེག་པ་རང་རང་གི་ས་ན་བདེན་པའི་ཁ་འཛིན་མ་ཡི། འོ་དེ་འདྲ་དེ་གི་ད་རེད། དེ་གི་ཁྱོད་བོན་པོ་རེད། ང་བན་དེ་རེད། ཡང་མིན་ན་ཁྱོད་གསར་མ་རེད། ང་རྙིང་མ་ལ་སོགས་པ་དེ་མོ་བོ་ནི་དེ་གི་དེ་ཁ་འཛིན་སྣ་མ་སྣ་ཚོགས་པ་དེ་དེ་གི་ཡིན་ན་ཤི་གི་དེ་གི་མི་ཡག་གི་ཟེར་འདྲི་དེ་གི་རེད། དེ་མོ་རེད་ནི་དེ་ཕྱིར་ན་ནི་དེ་གི་ཁྱེད་རྣམ་པ་ཐམས་ཅད་པོ་དེ་གི་གྲུབ་མཐའ་གི་ཕྱོགས་རིས་འཛིན་ན་འདི་མོ་སྐོར་བ་དེ་ཕྱིར་གི་དོན་དག་ཀྱག་ཅིག་གི་མེད་ནི་ངན་པ་ཟིག་རེད། དེ་གི་འདི་སྐོར་བ་དེ་དེ་གི་རེད། དེ་མོ་ཟིག་རེད། དེ་གི་དེ་དེ་ཕྱིར་ན་ནི་ཆ་གི་ལུང་དང་རིགས་པ་གཙོ་བོ་ཡི་ཁྱེར་འོང་ད་ནི་དེ་གི་ད་གང་ང་ཡིན་ན་དེ་རིགས་འགྱོ་གི་མ་གཏོགས་པ་དེ་གི་ད་འདི་ངེས་འགྲོ་གི་ཅིག་རྫས་ཡོད་འདྲེ་ནི་དེ་ཡིན་ཟིག་གི་འདི་ཡིན་སྟོན་དགོས་ཟེར། ཧ་ཐ་རོ་གི་ཅིག་རྫས་ཡོད་ན་དེ་གི་ན་པའི་དེ་གི་གནས་ལུགས་ཡོད་ན་འདྲ་མེད་ན་འདྲ་དེ་བཞིན་ནི་ཁས་མི་ལེན། ད་དེ་རིགས་ཁྱེར་འོང་དུས་དེ་དེ་འཕྲུལ་དེ་དེ་གི་ད་དེ་གི་གྲུབ་མཐའི་ཁ་འཛིན་ཟེར་གྱི་དེ་དེ་ཟེར་འདྲེ་དེ་གི་འདི་ན་རྫས་ཡག་གི་འདི་རེད། ཆོས་ཕྱོགས་རིས་མེད་པ་ཀུན་གྱིས་མ་ཤེས་ནི་རེད། དེ་ཆོས་ཟེར་གྱི་དེ་ཕྱོགས་རིས་མེད་པ་ཟེར་དགོས་འདྲེ་ད་དེ་མ་གོ་ཡི་ཁྱེར་འོང་གཅིག་ལ་གཅིག་གི་གཅིག་ལ་གཅིག་ཆོས་ཀྱི་ཁ་འཛིན་ཆེན་པོ། ཁ་འཛིན་ཟེར་ན་ཁ་འཛིན་ཡིན་ད་ནོ། གྲུབ་མཐའི་ཁ་འཛིན་ཡིན་ཆེན་པོ་ཡིན་ད་ནི་དེ་གི་རེད། མདོར་ན་དེ་གི་རང་གཅིག་གི་ཕྱོགས་དུ་མ་གཏོགས་པ་གཞན་པ་ཐམས་ཅད་པོ་དེ་གི་དགྲ་ལྟར་དུ་དེ་གི་བལྟས་ཡི་ཁྱེར་འོང་ད།